ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ཀྱི་བི་ཌིའོ་དེ་བརྙན་ཐུང་དེ་གནས་མཆོག་རྡོ་རྗེ་གདན་ནས་བཟོས་ཡོད། ང་མཉམ་དུ་ཡ་དར། ཨ་ནི་ང་ཚོ་གི་རྒྱབ་ལ་ད་ལྟ་གཅིག་དེ་གཅིག་མཐོང་གི་འདུག་དེ་ཁང་པ་དེ་དེ་གཞུང་སྨན་ཁང་ཞིག་འདུག་དེ་ལ། ཨ་ནི་ད་དེ་དེ་འདྲས་རེད། ད་ང་ཚོ་དེ་འདྲ་ཨ་ནེ་ལགས་ཤིག་ཐུག་སོང་ར། ཨ་ནེ་ལགས་ཕལ་ཆེར་ལོ་65། ད་65ལས་ཆེ་ཡིན་ས་རེད། 70ཙམ་ཡིན་ས་རེད། ད་མོ་གི་སྙིང་རྗེ་ཨ་དྷར་ཀར་འདྲ་དེ་ད་དེབ་དེ་ག་འདྲས་བཀོད་ན་གང་ཞིག་ལོ་65འགྲོ་རེད། ཨ་ནི་ཨ་ནེ་ལགས་མོ་རང་ཡང་བོད་ནས་སླེབས་རྒྱུ་བྱས་སྤུན་ཀྱག་ཡར་མར་སུ་གང་ཞིག་མི་འདུག་དེ་འདྲས། ཨ་ནི་རྡ་རམ་ས་ལ་ཡིན་ན་རྡ་རམ་ས་ལ་བསྡད་ཀྱི་འདུག་ད་ལྟ་རྡ་རམ་ས་ལ་གི་ག་རེ་ཨ་མདོ་གྲོང་གསེབ། ཨ་མདོ་གྲོང་གསེབ་ལ་བསྡད་ཀྱི་འདུག་ར། ཨ་ནི་ད་ལྟ་ཨ་ནེ་ལགས་དེ་ཐུག་ཡས་དེ་ད་ལྟ་དེ་ལ་བོད་པ་ཨ་ཅག་གཉིས་ཤིག་འདུག་ར། ཁོ་ཨ་རི་ནས་སླེབས། ཨ་ནི་ཨ་ཅག་དེ་གིས་ད་ཨ་ནེ་ལགས་ནམ་རྒྱུན་སྔོན་མ་ལོ་སླེབས་དུས་ཅིག་ཚར་གཅིག་ཐུག་སོང་ལབ། ཨ་ནི་ཁང་པ་དེ་ག་དཔེ་བསྡད་ས་དཔེ་སྐྱོ་བོ་བྱས། བཞའ་ཚན་ཡོད་རྒྱུ། རྩ་གདན་དང་ཚང་མ་རློན་པ་ཡོད་རྒྱུ་དེ་འདྲ་ཅིག་ཐུག་ཁོང་ཚོ་གིས་ཁང་གླ་འགྲོ་སྤྲད་བྱས་སྙིང་རྗེ་རོགས་པ་ཞུ་བྱས། ད་དེ་སྔོན་མ་ལོར་ད་ཡང་ད་ལོ་རང་ཅག་ཐུག་འདུག་ཨ་ནེ་ལགས་དེ་ཨ་ཅག་དེ་གཉིས། ཨ་ནི་ད་ལོ་ཐུག་དུས་ཡང་ཨ་ནེ་ལགས་དེ་སྙིང་རྗེ་ཏིས་ན་དེ་ཡོད་ས་ར། གྲོད་ཁོག་དེ་ཡ་པུ་ར་སྐྲངས་བྱས་ག་རེ་ཆུ་བསགས་འདུག་ཆུ་བསགས། གྲོད་ཁོག་ནང་ཆུ་བསགས། ཨ་ནི་ད་ཨ་ཅག་ཁོ་གཉིས་ཀྱིས་གང་ཐུབ་ཐུབ་བྱས་ད་དེ་སྨན་ཁང་ཅིག་ལ་ཉི་མ་ད་གསུམ་བཞི་ཞིག་འགྲོ་ཚར་ ཉི་མ་གསུམ་ཞིག་འགྲོ་ཤག་འདི་སྨན་ཁང་དེ་ཡང་དཔེ་འདི་རེད་ཤག་ད་མཐུན་རྐྱེན་སྐྱོ་བོ་རོགས་ལབ་མཐུན་རྐྱེན་སྐྱོ་བོ་ཟེར་ན་ད་མི་མང་པོ་བྱས་མི་མང་པོ་གཞུང་བྱས་དཔེ་ཚོགས་འདུག་ད་ཨ་ཅག་ཁོ་གཉིས་ཁ་ཡོད་མ་རེད། ཧ་གོ་གོ་མ་རེད། ཡར་མར་ལབ་ས། ཨ་ནི་ཨ་ཅག་དེ་གཉིས་ཀྱིས་ཡ་ད་ཐུག་ཤག་ཡ་ད་ལ་ཨ་ནི་ཡ་ད་ཅར་ང་ཚོ་ད་ང་ཚོ་ཅིག་ག་རེ་ཡར་མར་ཅིག་ལྟ་ད་ལབ་ནས་ར། ད་ང་ཚོ་ནམ་རྒྱུན་དེ་འདྲས་ཅིག་རོགས་པ་བྱེད་བསྡད་དུས་ཨ་ནི་ཨ་ཅག་གིས་ཡང་ཅིག་རེ་བ་འགྲོ་ཡོད་ར། རེད་རེད་རེད། ང་ཊེཊ་ག་དུས་སླེབས་ཀྱི་རེད་ལབ་སོང་། ཨ་ནི་ངས་ཊེཊ་ཉི་མ་སང་ཉིན་གནངས་ཉིན་ཞིག་སླེབས་ཀྱི་རེད་ལབ་ཡིན་པ། དེ་དུས་ལ་ཨ་ནི་ནད་པ་རེད་ཟེར་གས་ལབ་མ་སོང་། དེ་དུས་སྡུག་ཅག་རང་ཞེ་དྲག་ཡོད་ས་མ་རེད་བ། ཨ་ནི་ཁ་ཚ་འདུག་ཟེར་ལབ་ཡོད་དེ། ཨ་ནི་ངས་ཊེཊ་བསྡད་ཡོད་རེད་ལབ་ཡོད་དུས། ཨ་ནི་ཊེཊ་གི་ལབ་ནས་དེ་ནི་ཊེཊ་བསྡད་དེ་རིང་སླེབས་ནས་དེ་དཔེ་ཧང་སང་ཡག་པོ་བྱུང་སོང་། ཨ་ནི་ཁོ་རང་འོ་ཊེཊ་སླེབས་ནས་སྐད་ཆ་བཤད་ནས་ལ་དཔེ་ད་དངོས་གནས་དྲང་གནས་དབྱིན་ཇི་དཔེ་ལ་མ་སོང་ན་ཕི་རེ་ཤི་འདྲ་བོ་ཆགས་སོང་། དེ་ཡིན་དུས་ངས་འོ་ལབ་ཡིན་པ། ཨ་ནི་ཁྱེད་རང་ཆོས་པ་ཡིན་དུས་ལ་དཔེ་ད་སེམས་པ་བཟང་པོ་ཡོད་དུས་དེ་ནི་ཁྱེད་རང་ལ་ལས་དང་སྐལ་བ་གི་དེ་རིང་འདིར་ཊེཊ་སླེབས་ནས་ཨ་ནི་ཁྱེད་རང་ལ་འདུག་སེ་སྐྲག་དགོས་མ་རེད། ཨ་ནི་རོགས་པ་བྱེད་མཁན་ཡོད་རེད་ཟེར་ཡོད་དུས་དཔེ་དགའ་སོང་། ནད་པ་སྙིང་རྗེ་སྐད་ཆ་ཞེ་དྲག་བཤད་མ་ཐུབ། ལག་པ་གཉིས་ཡར་ཤོ་རྒྱག་བྱས་ནས་དཔེ་ད་ལྟ་དབྱིན་ཇི་དཔེ་ལ་མ་སོང་ན་དཔེ་ཨེ་ནར་ཇི་ཞེ་པོ་སླེབས་ཚར་བཞག་ལ། དང་པོ་ཨ་ཅག་དེ་གཉིས་ཐུག་ང་ལ་དེ་སྒྲུང་བཤད་རོགས། ཨ་ནི་ད་རེས་ང་ཚོ་དེ་ཚུར་དངོས་སུ་སྨན་ཁང་ལ་ལྟ་ག་སླེབས་ དེ་ཞོགས་ཀས་ནས་སླེབས་རོགས། ཆུ་ཚོད་10པ་ནས་སླེབས། དངོས་གནས་ཁོ་རང་གནས་སྟངས་དཔེ་ཁ་ལོ་རེད། སྐྱོ་བོ་རེད། ཨ་ནི་གྲོད་ཁོག་པོ་ར་སྐྲངས་བྱས། ཨ་ནི་དབུགས་ལྡང་ཡ་ཁག་པོ་བྱས་དེ་འདྲས། ཨ་ནི་ད་ང་དེ་འདྲས་ཧོབ་དེ་མེད་ལ་དེ་ཡང་ཅིག་ལྟ་འོ་ར། ད་ག་འགྲོ་ཡ་མ་ཤེས། ཨ་ནི་ཡ་མ་སྐད་ཆ་དྲིས་དུས་བོད་ག་ཡ་ལ་དཀོན་མཆོག་གསུམ་སྨན་ཁང་ཡག་པོ་ཁྱོན་ནས་མི་འདུག་ཨ་ནི་ཅིག་ཌོག་ཊར་དང་ཚང་མ་དཔེ་ཐེབས་ཏེ་རེད་ཤག་དཀོན་མཆོག་གསུམ། ཨ་ནི་མ་ལྡི་ལི་རང་ཁྲིད་འགྲོ་ཡ་ཕྱིན་པ་ད་ངེད་ཀྱིས། ཨ་ནི་ལྡི་ལི་ལ་ཡང་ཡ་མ་ཅིག་ཅིག་ད་རྙོག་དྲ་མང་པོ་དེ་གནམ་གྲུ་ནང་ཁྲིད་ཆོག་པ་མ་ཆོག་པ་ད་ག་འདྲ་ཡ་ཅིག་མ་ཅིག་ད་ག་འདྲ་ད་སང་ཉིན་ང་ཚོ་གནམ་གྲུ་ནང་ཁྲིད་འགྲོ་ཡ་ཕྱིན་ཡིན། འོ་ནས་སྤྱིར་བཏང་བྱས་ན་ད་ང་ཏ་རིག་གཉིས་བར་དུ་དེ་བོད་ག་ཡ་དེ་ཡོད་ཡ་ཊི་ཀ་ཕར་འགྲོ་ཡ་ཊི་ཀ་ཚང་མ་ཏོག་ཙམ་ད་དེ་ད་ཁེལ་ཡོད་མ་རེད། ཨ་ནི་ད་སང་ཉིན་རང་ད་རིང་ཏ་རིག་ག་ཚོད་རེད་འདུག་ད་ད་རིང་ཏ་རིག་25འགྲོ་རེད་དོ། སང་ཉིན་ཊི་ཀ་གཏོར། ཨ་ནི་ང་གཉིས་ད་ངེད་གཉིས་ང་རང་རང་གི་འབའ་ཁྲིད་ཤོག་བསམ་སོང་། ད་གཞན་པ་ཉིན་ཅག་ཡ་མ་ད་ཅིག་ཁྲིད་ཉན་སུ་ང་ཞིག་མི་འདུག་ད་ངས་བསམ་སོང་། ད་འདི་ནས་ལྡི་ལི་ཁྲིད། ཨ་ནི་ལ་མོ་ར་ཕྱིན་ན་ད་རྡ་རམ་ས་ལ་འགྲོ་ཡ་འདོད་ཞུགས་འདུག་ཡང་ད་རྡ་རམ་ས་ལ་དེ་ཡང་འདི་ནས་ཁ་ཐུག་ནས་འགྲོ་ཡ་ཡོད་མ་ར། ཨ་ནི་ཡང་ཉི་མ་འདི་འདྲ་མང་པོ་པར་ར་ཡང་ག་རེ་ནས་བྱུང་སྲིད་ར། དེ་ལས་ང་ཚོ་ལྡི་ལི་ལ་ཁྲིད། ལྡི་ལི་ལ་དེ་ཞིག་ད་སྨན་བཅོས་ག་རེ་བྱས་ན་ཨ་ནི་དེ་ཡག་པོ་ཆགས་ན་ཨ་ནི་ངས་ཡང་རྡ་རམ་ས་ལ་ཁྲིད་དགོས་བསམ་སོང་། རེད། འོ་དེ་འདྲ་རེད། ད་ཨ་ཅག་གཉིས་ད་ལྟ་ཨ་ཅག་གཉིས་ཤིག་འདུག་ཨ་རི་ནས་སླེབས་ཤག་ཁོ་གཉིས་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡ། ཨ་མ་དངོས་གནས་ཐུགས་རྗེ་ཆེ་ཨ་མ། ཁོ་གཉིས་ཐུག་མེད་ན་ད་ང་ཚོས་ད་དེ་འདྲ་ཧ་གོ་ཡོད་མ་རེད་ད། སྙིང་རྗེ། དེ་ནི་ཊེཊ་གི་ཐོག་ནས་བཤད་ཡོང་དུས་མ་འོངས་པ་དེ་ནི་སྐུ་མཁྱེན་ཨ་ནི་ལོ་ཡར་ཆེ་ཙམ་ཡིན་ན་རོགས་པ་ན་མེད་ན་སྐུ་མཁྱེན་ཊེཊ་ང་གཉིས་གཉིས་ཕྱོགས་ཀྱི་ཐོག་ནས་འདུག་སེ་ད་ལོ་གཞོན་གཞོན་སྐབས་དུ་ག་ཚད་ཡིན་ན་རྡོ་རྗེ་གདན་ལ་སླེབས་ཚར་རེད། ལོ་རྒན་གོག་ཞེ་པོ་ཅིག་ཡིན་ན་ངས་བསམ་ན་མ་ཡོང་ན་ཡག་ས་རེད་རོ། དེ་མ་གཏོགས་ན་ཚ་ཞུས་ན་དངོས་གནས་དྲང་གནས་ཡ་ཡོད་དཀའ་ལས་ཁག་པོ་ཞིག་རེད་ཤག་སྨན་ཁང་དང་ག་རེ་གི་ཐོག་ལ་ཡིན་ན་མ་རེད་པས་ལགས། རེད། དེ་ཡོང་། ད་ཨོ་ནི་བྱས་ན་ཨ་ནེ་ལགས་ད་ལྟ་དེ་སྨན་ཁང་ཞིག་འདུག་འདི་ནས་བོད་ག་ཡ་གི་ཨེར་པོར་ལ་འོ་ར། ཨེར་པོར་ལ་དཔེ་ཐག་ཉེ་བོ་རེད་ཤག་སྐར་མ་9རེད་ཤག་འདི་ནས་ཌའི་རེག་འགྲོ་ན་འགྲིག་གོ་ར། ད་ཡང་ཨ་ནེ་ལགས་ཀྱི་ཅ་ལག་ད་ལྟ་ཨ་དྷར་ཀར་དང་ད་ཡིག་ཆ་དང་ཚང་མ་ཕ་གིའི་རུམ་ལ་བཞག་འདུག་རུམ་དེ་ག་པར་ཡོད་མེད་ཧ་གོ་གོ་མ་རེད་ད། ཨ་ནེ་ལགས་ཀྱིས་ཅིག་འགྲེལ་བཤད་ད་རྒྱག་ཡི་འདུག་ཡང་མགོ་ཚོས་མ་ར། ད་ཨ་ནེ་ལགས་ཡང་ཕར་ཨ་ནེ་ལགས་མོ་ར་རང་ཁྲིད་ན་མ་ཤེས་ཧ་གོ་ས་མ་རེད། ཨ་ནི་ཕར་ཁྲིད་བྱས་ད་ཨ་དྷར་ཀར་དང་ཨ་ནི་སྙིང་རྗེ་པེ་ཤ་ཏིས་ཅིག་སྟོང་ཕྲག་30ཞིག་ཡོད་ལགས། མི་གི་སྤྲད་ཕྱི་རྒྱལ་ཡང་ཨ་ཅག་འདྲ་ཅིག་ཅིག་མཐོང་ཡིན་ཟེར། འོ་དེ་གི་པེ་ཤ་གསོལ་རས་གནང་སོང་ལགས། ད་ད་ང་ཚོ་སྨན་ཁང་ནང་ཅིག་ལྟ་ག་འགྲོ་གི་འདུག་ཡ་དར་གྱིས་ད་རེས་ད་རོགས་པ་ཞུ་གནང་སོང་དེ། ཨོ་ག་བ་ག་བ་སེ་ཊི་ལ་ལྷན་རྒྱས་ཚང་མས་ཊེ་ཊི་ལབ་གི་འདུག་ཊེ་ཊི་ལ་ལ་ཡང་བསྐྱར་ས་ལུག་འགྲིག་ཡ། ཐུགས་རྗེ་གནང་ཐུགས་རྗེ་གནང་། ད་ང་ཚང་མ་ཕར་ཚུར་ད་མཉམ་པོ་བྱེད་འོ་ར་ར། ཇི་ལྟར་ནམ་རྒྱུན་ཡིན་ན་རྡོ་རྗེ་གདན་ལ་དེ་ཚོགས་པ་འདྲ་མང་པོ་ཞིག་ཡོད་ར། རེད་རེད་རེད། ད་ལོ་དམིགས་བསལ་མི་འདུག་ག་ཅིན་ད་གོང་ས་མཆོག་ཕེབས་མེད་ཙང་ཕེབས་འོ་དེ་ཡིན། ད་དེ་མ་འོངས་པ་ལ་སྐུ་མཁྱེན་ཡིན། ད་ང་ཚོ་འདི་གནས་རྩ་ཆེན་པོ་ཡོད་དུས་འཛམ་གླིང་ག་ནས་ཡིན་ན་མི་ནི་སླེབས་བསྡད་འོ་ར། གཞན་མ་མ་འོངས་པ། རོགས་པ་བྱེད་མཁན་ཡིན་ན་ལོ་རྟག་པར་རེ་བཞིན་ལ་ཡིན་ནའི་ཏོག་ཙམ་ཉུང་རུ་བཏང་ནས་མང་རུ་མ་བཏང་ནས་ཉུང་རུ་བཏང་ནས་དེ་ལ་ཚོགས་པ་ཁག་ཡོད་ན་ཡག་ཡོད་ཡག་པོ་ཡོང་ས་རེད་ཟེར་ཞུ་གི་ཡིན་ལགས། མ་ས་མ། དེ་སྤྲད་ལ་གི་དེ་ད་ཁོ་རང་གཉིས་ཆ་གི་དེ་ཕྱག་རོགས་གནང་ག་སླེབས་ད། ཁོ་རང་གཉིས་ཆ་རོགས་པ་གནང་ནས་གང་ཐུབ་ཅི་ནུས་ཕར་སྐྱེལ་བཞག་རེད་ལ། ཨོ་ད་སྙིང་རྗེ་ཨ་ནེ་ལགས་མོ་རང་རེད། ཨ་ནི་དེ་གྲོད་ཁོག་ད་དེ་གམ་སུ་རྦད་རེད་ད། གྲོད་ཁོག་དེ་རྦད་དེ་ད་མཁྲེགས་པོ་མཁྲེགས་རྐྱང་། ཨ་ནེ་ལགས་སེམས་ཁྲལ་མ་བྱེད་ཡ། ལོ། ང་ཚོ་ཚང་མ་གིས་རོགས་པ་བྱེད་དགོས་ལོ། སྙིང་རྗེ་ཤ་ཚ། ཨ་ནེ་ལགས་ངས་སྔོན་མ་དྷ་རམ་ས་ལ་མང་པོ་མཇལ་མྱོང་། རེད། ཨ་ནེ་ངས་མཐོང་མྱོང་ཟེར་རོ། དྷ་རམ་ས་ལ་མང་པོ་མཇལ་མྱོང་སྙིང་རྗེ། དྷ་རམ་ས་ལ་དྷ་རམ་ས་ལ་ག་བ་ཨ་མདོ་གྲོང་གསེབ་རོ། ཨ་མདོ་གྲོང་གསེབ་སྙིང་རྗེ་ཡ་ཡ། ཨོ་ལྷན་རྒྱས་ཨ་ནེ་གི་ནང་ལ་འགྲོ་དགོས་རེད། ཨ་ནེ་ནང་ལ་རྦད་དེ་འགྲོ་ཐུབ་ཀྱི་མི་འདུག་ད་ལྟ་ཨ་ནེ་གི་ལམ་ཁ་ད་སྟོན་སོང་དེ། ཡ་ད་སྡུག་པ་ཅིག་ལ་ཨ་ནེ་གི་ནང་ང་ཚོ་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ཏོག་ཙམ་སྐྱ་ཟིན་པོ་འདུག་ཨ་ནེ་ནི་འགྲོ་ཐུབ་ཀྱི་ཡོད་མ་རེད་ནད་པ་རེད་བ། ད་ག་རེ་བྱེད་དགོས་ཧ་གོ་གི་མི་འདུག་དེ། ཨོ་ད་ང་ཚོ་ཨ་ནེ་ལགས་ཀྱི་ཁང་པ་འཚོལ་བར་འགྲོ་དུས། ཨ་ནེ་ལགས་ག་པར་བསྡད་ཡོད་མེད། सारा टिकट कटा के। अच्छा। हम टेंशन में है, पूरा टेंशन में। ओ, ये है रूम। हाँ, ये। ओ, आने का रूम मिल गया फाइनली। हम कुछ ही ना, दीदी से हम बहुत टेंशन में थे। क्या हुआ, क्या हुआ, फोन नहीं हुआ तो वही पर। ཡ་ཨ་ནེ་ལགས་རུམ་དེ། ཁར་རྒྱུ་དེ་ད་སྙིང་རྗེ་ཨ་ནེ་ལགས། हम टेंशन में जी रहा था। फोन नंबर ना लिया, हम बहुत टेंशन में थे। हम 2-3 दिन से नींद नहीं आ रहा है। हम बोला कि फोन नंबर नहीं लिया, आधार कार्ड नहीं लिया, पूछे दीदी से। हम बहुत टेंशन में था, कहूँ नहीं जा रहा, बैठा रहा ऐसे। ཡ་ད་ཨ་ནེ་ལགས་ཕོན་དེ་ར་ཨ་དྷར་ཀར་ཚིག་ཡོད། དེ་ལ་30000ཅིག་ཡོད་རེད་ལ་ད། དེ་ལ་དེ་ཅིག་དངུལ་བེག་དེ་རང་ཡོད་ས་རེད། དེ་ཡིན་ན། འདི་པེ་ཤ་ཏི་ཞིག་འདུག་འདི་30000ཅིག་ད་ཅག་ཡོད་ས་ན། དེ་ན་པེ་ཤ་ཏི་ཞིག་འདུག་དེ་ལ་ད། ཡ་ད་ང་ཚོ་ལ་ཨ་ནེ་གི་རུམ་རག་སོང་། ཨ་ནེ་མོ་རང་གི་ད་གིན་ལབ་པ་ནང་བཞིན་ཨ་དྷར་ཀར་དང་པེ་ཤ་ཁ་ཤས་ཤིག་འདུག་ར། རེད་རེད་རེད། ད་ཡོང་གི་ད་ང་ཚོ་དེ་ནས་ཕར་ཁྱེར་ནས་ད་ལྟ་ཀིརྟི་མགྲོན་ཁང་ལ་ང་ཚོ་གི་རུམ་གཅིག་བརླག་ཡོད། ད་རིང་ངོ་ཟླ་བ་དེ་ལ་བསྡད། ཨ་ནི་སང་ཉིན་ཕར་ལྡི་ལི་ཐོན་འགྲོ་ཡ་ཡིན། ལགས་སོ། ང་ཚོ་ད་ལྟ་དེ་ཀིརྟི་མགྲོན་ཁང་སླེབས་སོང་། ཨ་ནེ་ལགས་ད་དེ་དུས་ཅིག་ལྷོད་ལྷོད་ཅིག་འགྲོ་ཆགས། ད་ད་ལྟ་ལྷོད་ལྷོད་འགྲོ་བྱས། ཨ་ནེ་ལགས་ཕོན་དེ་འདུག་ར། ཏག་ཏག་ཨ་ནེ་ལགས་ཀྱིས་ད་ལྟ་དེ་ཕ་ཡུལ་གཅིག་པ་ནས་ཅིག་ཕོན་ཁ་ཕྱེ་བ་ད་ཏག་ཏག་ར་ཕོན་སླེབས་སོང་། ཁོ་ཚོ་དེ་ཕ་ཡུལ་གཅིག་པ་ཁ་ཤས་ཤིག་བསྡད་ཡོད་ཟེར། ཨ་ནི་ག་འདྲ་ཟེར། ལྷོ་ཁ། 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 ལྷོ་ཁ་ནས་ཕར་ཅིག་ལ། ད་ད་ལྟ་མི་འགྲོ་གཅིག་གཉིས་ཅིག་སླེབས་ཡོད་ཟེར། ཅིག་ད་ང་ཚོ་ཅིག་ག་རེ་ཆགས་ཡོད་ད་ཅིག་ལྟ་ཡོད་ད་ཆོག་ར། མ་རེད་ཡ་ད། ཡ་རེད་ཡ། ད་ལྟ་ང་ཚོ་གཙོ་བོ་ཨ་ནེ་གི་སྙིང་རྗེའི་ནང་དེ་ཧ་མ་གོ་ནས། རེད། དཀའ་ལས་འཕྲད་སོང་། དེ་ཡ་མི་བརྒྱུད་ནས་ཨ་ནེ་ལ་ཏིས་དེ་ཆགས་སོང་། དེ་ནི་མ་བྱེད་རང་བྱེད་མི་ཆགས་སོང་རོ། དེ་འདྲ་རེད་ཤག་ད། གཞན་པ་ང་ཚོ་ད་ལྟ་ཕ་གིའི་སྨན་ཁང་ནས་ཚུར་ཌའི་རེག་རུམ་ལ་སླེབས་ཡོད་ར། འདི་མ་སླེབས་པ་བྱས་ཨ་ནི་འདི་པར་ཁུག་ཀྱོག་ཞེ་པོ་ཅིག་ལ་བསྡད་ཤག་འདི་པར་ལ་ཡང་མོ་ཊ་ཐར་གི་མི་འདུག་མོ་ཊ་བསྡད་ས་ལ་ཀ་ཨི་རིག་ཤ་ལ་ཁྲིད་འོ་ད་ལམ་ཁ་པུ་ར་ཨ་འདྲེར་དོ། འདི་གི་འདི་གཟུགས་པོ་དཀྲུག་ར། རུམ་འདི་ལ་ནི་རུམ་ནང་ལོགས་ལ་ཨ་ནི་གི་ད་ཁ་པར་ད་ལྟ་འདི་ཕོན་བྱས་ཨ་ནི་པེ་ཤ་ཁ་ཤས་ཤིག་འདུག་འདི་འདྲའི་ཅ་ལག་དེ་ཞིག་འདུག་ར། སང་ཉིན་ཉི་མ་གཅིག་རྗེས་ལ་ལྡི་ལི་བྱས་ཨ་ནི་དེ་ནས་ག་ལེ་ག་ལེ་རྡ་རམ་ས་ལ་སླེབས་འགྲོ་གི་རེད་ལོ། ཡ་ཡ། ལོ་ལོ་ཨ་ནི་སང་ཉིན་མཇལ་ཡོང་ལོ་ཨ་ནི་ལ། ལྷོད་ལྷོད་བྱས་ནས་བཞུགས་ཨ། སྨོན་ལམ་ཡག་པོ་སྐྱོན་ལོ། མཆོད་རྟེན་འགྲམ་ལ་སླེབས་ཡོད་རེད། ད་ཆ་ཤོད་ད་ད་རེས་ཞོགས་ཀས་ནས་ཁ་ལག་རག་ཡོད་མ་རེད་ད། ཡག་ད་ད་ལྟོ་ད་མ་གཏོགས་ཟ་ཡི་ཟ་ཤོད། ཡ་ཟ་ཀི་ལེ་ཁོ་གྲོད་ཁོག་ཞུ་ལྟོགས་སོང་ཡ། ང་མི་ཏི་ཞིག་མ་གཏོགས་ཟ་མེད་བ། ད་དེ་བྷུ་ཊན་འབྲུག་པ་ཁ་ལག་ཞིག་ཟ་བ་ལས་དེ་འབྲུག་པ་ཁ་ལག་ཨོ་ད་ང་ཚོ་ཁ་ལག་ཟ་ཟིན་པ་ཨ་ནི་ལ་ལ་པ་པ་ཡ་ཅིག་ཁྱི་འོ་སམ་སི་པ་པ་ཡ། ཨ་འདི་པོ་ལགས་ཉིད་ཐུགས་ངའི་སབ་སི་ཀ་རའི་བར་རེད། པོ་ལགས་གང་ནས། ང་ཚོ་མོན་གྷོ་ནས། མོན་གྷོ་ནས། ཨ་ལེ་ལེ་ལགས་སོ་ལགས་སོ། ནང་མི་གང་ག་དཔེ་ཡག་པོ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཇལ་བ་དང་དཔེ་དགའ་པོ་བྱུང་། ལགས་སོ་ལགས་སོ། དཔེ་སྣང་བ་འགྲོ་པོ་དཔེ་ཡག་པོ་འདུག་ལགས་སོ་ཐུགས་རྗེ་གནང་། ཨོ་ཡ། ཉེས་ཆད་གཡོག་དགོས་ས་མ་ར་ཁྱ་ས་མ་ར། ཐུག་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 གཡོག་ཨ། མོ་བ། འགྲིག་ས་རེད་ཨ། ཨོ་འགྲིག་ས་གོ་ད་ཞིག་ཡ་ཡ། དགོང་དག་གཅིན་པ་ཡོད་ན་ང་ལ་བླངས་ཤོག་ལགས་སོ། ང་ད་ག་རང་ཉལ་བསྡད་ཡོད་ད་ལོ། ལགས་སོ་ལགས་སོ་ཐུགས་རྗེ་ཆེ། ཡ་ཡ་ནི་ཉལ་བསྡད་ད་ལྷོད་ལྷོད་བྱིན་ལོ། ལགས་སོ། ཨོ། ཨོ་ཁེ་ད་ང་འདི་ལ་ཉལ་རོགས། ཨ་ནི་ལ་དེ་ཉལ་བསྡད་དོ། དེ་རུམ་ན་པ་ལགས་མང་པོ་བས་ད་ཅི་དང་། ང་དེ་ཉལ་ཡོད། ཨ་ནི་ང་ཚོ་ད་སང་ཉིན་ཞོགས་ཀས་དེ་ནི་མ། གནམ་གྲུ་ཆུ་ཚོད་12་དང་སྐར་མ་15་ལ་རེད་ཤག་རོགས། ཨ་ནི་དེ་ནི་མ་ཆུ་ཚོད་ད་ཕལ་ཆེར་10་དང་15་ཙམ་ལ་དེ་ཐོན་ཡས་རོགས་བྱེད། ཨོ། ད་ང་ཚོ་གནམ་ཐང་ལ་འགྲོ་འདོད་ཡོད་ཨ་ནི་ལ་དེ། ལོ། ཁ་ལེ་ཡ་ལ་ཞེ་དྲག་ཡོད་མ་རེད་ལོ། ཨོ། ཆུ་ཚོད་1་ནང་སླེབས་འགྲོ་རང་ལ། ཡ་ཡ་ཇོ་ལགས་སོ་ཐུགས་རྗེ་གནང་ཐུགས་རྗེ་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་རྗེས་ལ་མཇལ་དགོས་ལོ། ལགས་སོ་ལགས་སོ་ཐུགས་རྗེ་ཐུགས་རྗེ་ཡ་ཡ་ད་ཨོ། ཨ་ནི་སྐུ་མཁྱེན་ཡ་ད་ཕུལ་ནས་རེད་ང་ལ་ཡ་ཡ། ལགས་སོ་ལགས་སོ། ཡ་ཡ། ལགས་སོ་ལགས་སོ་ཐུགས་རྗེ། གནམ་གྲུ་འཛུལ་དང་ཉོན་ཡིན་ལགས་ཨོ་ཨོ་ཡ། ཡག་པོ་ཅན་ཐེ་ཨ། ཨོ་ཡ་ཐུགས་རྗེ་གནང་། ཡ་ཡ་ལགས་སོ། ཧུ། གི་ཚ་བ་ཚ་སི། ཨོ་ལགས་སོ། བཱའི་བཱའི། ཚ་བ་ཚ་སི། ལགས་སོ། ད་ང་ཚོ་ད་ལྟ་གནམ་ཐང་ལ་ཐོན་འགྲོ་ཡོད། ཨ་འདི། ང་ཚོ་གནམ་ཐང་སླེབས་ཏེ་ཝིལ་ཆེར་ཅིག་ང་ཡིན་པ། ད་ནང་ལོགས་ཅེག་ཨིན་བྱེད་ག་འགྲོ་ཡོད། ཡ་ད་སྟབས་མ་ལེགས་པ་ཅིག་ལ། ད་ལྟ་ཨ་ནི་ལ་གནམ་གྲུ་ནང་ལོགས་བཏང་མ་སོང་། ཁོང་ཚོ་གིས་ཕིཊ་ཆོག་གི་མ་རེད་ལབ། ད་གཟུགས་པོ་གནས་སྟངས་ལ་ལྟ་ནས་ཡོད་ར། ད་ལྟ་གནམ་ཐང་འགྲམ་ལ་རང་སྨན་ཁང་ཡག་པོ་ཞིག་འདུག་ཁོ་དེ་ལ་ད་ང་ཚོ་གིས་ཨེཌ་མིཊ་བྱིན་པ། ད་ལྟ་དེ་འདྲས་ད་ཁོང་ཚོ་གི་ICU་ནང་ཉལ་རེད་ཤག་ཨ་ནི་དེ་སྨན་འགྲོ་ཏིས་ཅིག་ཉོས་ཡིན་པ། ཡ་ཨ་ནི་ད་ད་ལྟ་ཨ་ནི་ལགས་ཡ་ICU་ནང་ཁྲིད་འགྲོ་ཟེར་ར། ནི་ང་ད་ཚང་མ་དེ་ཨ་ནི་རེད་རེད་རེད། ད་ཞོགས་ཀས་གནམ་ཐང་སླེབས་ར་ཅ་ལག་ཚང་མ་ད་ག་རང་རེད་ད། དེ་ཏོག་ད་གི་དེ་ནས་རྐང་པ་རྐྱང་ཉལ་བསྡད་ཡ། ད་ད་ད་ལྟ་ཨམ་ཆི་ལགས་དེ་ཕོན་སླེབས་སོང་སྒང་ལ་ICU་ནས་ཡར་སྐད་བཏང་། ཨ་ནི་ཁོ་གིས་ལབ་ཡ་བྱས་ན་ད་ལྟ་ཨ་ནི་ལགས་ཀྱི་གཟུགས་པོ་ནང་ཁྲག་ཅིག་མི་འདུག་ལབ། ཁྲག་ད་ལྟ་ཧེ་མོ་གོ་བི་ལིན་འགྲོ་ཞིག་ལབ་ཡོད་དོ། འོ་དེ་བརྒྱ་ཆ་ཧ་རེ་6་འགྲོ་ཞིག་འདུག་ལབ། ད་འོ་དེ་འོ་ནི་12་13་འགྲོ་ཞིག་དགོས་དོ། ཨ་ནི་ཁྲག་དགོས་རེད་ལབ་སོང་ར། ཨ་ནི་ཁྲག་སྤྲད་མཁན་རག་ཡོད་རེད། ཁྲག་སྤྲད་མཁན་ད་རག་ཡོད་རེད་ལབ་པ། ང་གཉིས་སྤྲད་ན་ཡང་འགྲིག་གོ་ར། ང་གཉིས་ཀྱིས་ལམ་སང་སྤྲད་ཡོད་ཟེར་མ་རེད། བྷི་ལཌ་གུ་རུབ་མཐུན་འགྲོ་ཞིག་བྱེད་དགོས་ཟེར་ར། ཨ་ནི་གཉིས་པ་དེ་ལ་ད་ལྟ་ཨ་ནི་གིས་ད་གིན་ལབ་རྒྱུ་ནང་བཞིན་མཆིན་པ་ད་ཕལ་ཆེར་ད་འཕྲོ་བརླག་འགྲོ་ཚར་ཡིན་ཟེར་ད། ཨ་ནི་དེ་མ་ཟད་ཨ་ནི་གཟུགས་པོ་ནང་ལ་ཨོར་གན་ཁ་ཤས་ཤིག་འཕྲོ་བརླག་འགྲོ་ཚར་ཤག་ལབ་ཟེར། ད་ཀིཌ་ནི་འདྲ་བོ་ཡོད་ར། ཨ་ནི་འོ་དེ་རྐྱེན་གྱིས་ད་ལྟ་ཆུ་དེ་འདྲས་བསགས། ཨ་ནི་ད་ལྟ་ད་ཁྲག་དེ་ད་དང་པོ་ཉིད་ལ་ཁྲག་དེ་གཟུགས་པོ་ནང་བླུག་དགོས་ད། ཨ་ནི་ཁྲག་མེད་ན་ད་ལྟ་གྲོད་ཁོག་ནང་ལོགས་ཀྱི་ཆུ་དེ་མར་བཏོན་ཡོད་ར། དེ་འདྲས་ཅིག་ཁག་པོ་ཡོད་ས་རེད། འོ་དེ་འདྲ་བྱས་ནས་ད་ད་ལྟ་ང་ཚོ་ཨ་ནི་ལགས་ཀྱི་བྷི་ལཌ་གུ་རུབ་ག་རེ་ཡིན་མིན་འོ་དེ་ཅིག་ཅེག་བྱེད་བསྡད་ཤག་ར། ཨ་ནི་དེ་རྗེས་ལ་ལྟ་ཡི་ལྟ་ཡི་བྱེད་ཡོད། ད་ག་འདྲ་འགྲོ་ད་ཁྲག་ཞལ་འདེབས་སློང་དགོས་ན་རེད། མིན་ན་ང་གཉིས་ཀྱིས་སྤྲད་ན་འགྲིག་གི་ཡོད་མེད་ག་འདྲ་ཅིག་ར། ད་ཕལ་ཆེར་ད་ག་འདྲ་ཨ་ནི་ལགས་ད་ཅིག་ཧ་ལོ་ར་ད་བད་ཁོ་ར་ད་ཅིག་དྲག་ཡ་འགྲོ་དེ་འདྲ་ད་མི་འདུག་ད་སྙིང་རྗེ། ད་ཨ་ནི་ལགས་སྙིང་རྗེ་སྔོན་མ་ནས་འདི་ན་དོ་ཧེ་ད་ད་ཧེ་པ་ཊའི་ཊི་སི་བི་ལ་ཡོད་ཡ་ཧེབ་བི། ཨ་ནི་ལགས་ཁོ་ར་ཧ་ཡང་གོ་མི་འདུག་ད་འདི་ནས་འདྲ་ཡོད་མེད་འདྲ་ཡོད། ནི་ཧེབ་བི་ཧ་མ་གོ་ན་ད་སྨན་ཟ་གི་མ་ར། ཨ་ནི་ད་ལུས་པོ་འཕྲོ་བརླག་འགྲོ་ཡ་ཡིན་པ་ར། འོ་དེ་འདྲ་འགྲོ་ཞིག་རེད་ཤག་ད་ལྟ་ཡོད་ར། ད་དེ་གནས་སྟངས་དེ་ཛ་དྲག་པོ་འགྲོ་རེད་ཤག་འོ་དེ་འདྲ་རེད་ཤག་ཨ་ནི་ད་ཨ་ནི་ད་ད་གིན་ནས་ཡར་མར་འགྲོ་འགྲོ་རེད། ད་དེ་ཐང་ཞིག་ད་དེ་ལྷོད་ལྷོད་དེ་སོང་བ་དེ། ཨ་ནི་སང་ཉིན་གནངས་ཉིན་ཀ་ཨབ་ཌེ་ཊི་ཏིག་ཏིག་བྱེད་ར། འོ་ལགས་སོ། ཨ་ནི་ད་རིང་བི་ཌི་ཡོ་ད་ག་རང་ཙམ་ཞིག་ཡིན་ར།